ང་ཚོ་ནི་བོད་ཀྱི་རིགས་རུས་ཡིན་པས་བོད་སེམས་གཙང་མ་ཆོམས་དང་། ང་ཚོ་ནི་བོད་ཀྱི་བུ་ཕྲུག་ཡིན་པས་ཞི་བདེའི་མདུན་ལམ་འཚོལ་དང་། ང་ཚོ་ནི་བོད་ཀྱི་སློབ་མ་ཡིན་པས་འགྲིམ་འགྲུལ་རིག་གཞུང་སློབ་དང་། ང་ཚོ་ནི་བོད་ཀྱི་དགེ་འདུན་ཡིན་པས་སློབ་སྦྱོང་ཡག་པོ་བྱོས་དང་། བོད་པའི་བདེ་སྡུག་དེ་ལ་བསམ་གཞིག་ལེགས་པོ་བྱོས་དང་། མ་འོངས་ཁ་བའི་བདག་པོ་ང་ཚོ་ཡིན་པ་ཤེས་དགོས། ཕྲག་ཏུ་བབས་པའི་སྡུག་གི་ཁུར་ནས་ཤ་རུས་ཆད་པའི་རིགས་རྒྱུད་གཙང་མ། ཏག་ཏག་བོད་པའི་སྐད་ཡིག་གཉིས་པོ། སེམས་ནས་བརྗེད་པ་མ་གནོང་། སེམས་ནས་བརྗེད་པ་མ་གནོང་། ང་ཚོ་ནི་བོད་ཀྱི་རིགས་རུས་ཡིན་པས་བོད་སེམས་གཙང་མ་ཆོམས་དང་། ང་ཚོ་ནི་བོད་ཀྱི་བུ་ཕྲུག་ཡིན་པས་ཞི་བདེའི་མདུན་ལམ་འཚོལ་དང་། ང་ཚོ་ནི་བོད་ཀྱི་སློབ་མ་ཡིན་པས་འགྲིམ་འགྲུལ་རིག་གཞུང་སློབ་དང་། ང་ཚོ་ནི་བོད་ཀྱི་དགེ་འདུན་ཡིན་པས་སློབ་སྦྱོང་ཡག་པོ་བྱོས་དང་། བོད་པའི་བདེ་སྡུག་དེ་ལ་བསམ་གཞིག་ལེགས་པོ་བྱོས་དང་། མ་འོངས་ཁ་བའི་བདག་པོ་ང་ཚོ་ཡིན་པ་ཤེས་དགོས། ཕྲག་ཏུ་བབས་པའི་སྡུག་གི་ཁུར་ནས་ཤ་རུས་ཆད་པའི་རིགས་རྒྱུད་གཙང་མ། ཏག་ཏག་བོད་པའི་སྐད་ཡིག་གཉིས་པོ། སེམས་ནས་བརྗེད་པ་མ་གནོང་། སེམས་ནས་བརྗེད་པ་མ་གནོང་། ད་དེ་རེད་འདུག་ཟིན་ད། ད་དེ་སྔ་རྟ་མཆོག་གི་ཕ་གིའི་བཤད་ཁྲིད་བརྙན་ཕབ་བྱས་པའི་བརྒྱུད་ནས། ད་སོ་སོའི་ངོས་ནས་ཨ་ལེ་ཕ་གིའི་ཅིག་གང་ཟེར་དགོས་རེད། བསམ་བཞིན་དུ་རང་ད་མ་རེད། དེ་ལས་ད་མི་ལོ་ཡར་སླེབས། རྫི་ཐིབས། དབང་པོ་ཉམས་ཡོང་དུས་སྒོ་ནས་སྐབས་རེ་སྐབས་རེ་བཤད་ཁྲིད་བྱས་པའི་སྐབས་ལ་ཡང་ཨ་ནི་ཕ་གིའི་ཅིག་ནོར་བསྡད་པ་དེ་འདྲའི་མང་པོ་ཡོང་གི་ཡོད་རེད། དེ་དུས་ད་ང་རང་གིས་ཨ་ལས་སྔོན་ལ་ཡང་དེ་ཚོ་ཅིག་ཞིབ་འཇུག་བྱས་པའི་བརྒྱུད་ནས་ཨ་ནི་རིགས་ཁ་ཤས་ཤིག་ཁྱེད་རང་ཚོ་གིས་འདི་ཅིག་ཨ་ལས་བཤད་ཁྲིད་འདི་མ་གསན་གོང་ནས་ཅིག་ཨ་ལས་ཕར་ཅིག་ངོ་སྤྲོད་ཞུས་ན་མ་གཏོགས་ཡང་ཅིག་ཕ་གིའི་ནོར་བ་རྒྱུན་འབྱམས་སོགས་ཅིག་ཕྱིན་པས་ན། ཨ་འབད་འདུག་སེ་ཞག་ལོན་མ་བཟོད་པར་ཆགས་བསྡད་ཀྱི་འདུག་ད་ངས་ད་ལྟའི་བཤད་ཁྲིད་བྱས་པའི་གི་བརྙན་ཕབ་ལ་མར་ཞིབ་འཇུག་བྱས་པའི་ཁ་ཐུག་ལ་ཡང་རྩ་བའི་ད་ཅིག་སོ་སོས་མ་ཤེས་པའི་རྐྱེན་བྱས་ནོར་བསྡད་པ་ཡིན་ཞེ་དྲག་ཡོང་གི་རེད། དེ་ཚོ་ལ་ད་ཅིག་དགོངས་པ་མ་ཚོམ་ཞུ་ཡག་ཅིག་མ་གཏོགས་ཐབས་ཤེས་གང་མི་འདུག་ཁ་ཤས་ཡང་ཅིག་སོ་སོས་ཅིག་སྣང་མེད་བྱས་ནོར་འགྲོ་ཡ་དེ་འདྲའི་རིགས་ཁ་ཤས་སླེབས་ཡོང་གི་འདུག་ད་འདི་ད་གང་ཟེར་དགོས་རེད། སློབ་ཚན་མར་བཤད་ཁྲིད་བྱེད་པའི་སྐབས་ལ་ཡ། ཕལ་ཆེར་ད་སློབ་ཚན་མི་སྒེར་གཤམ་ལྟ་བ་བྱས་སླེབས་ཡོད། ལས་ཚིག་དབྱེ་བ་དགུ་ལྡན་ཟེར་ཡ་དང་། དྲུག་ལྡན། བདུན་ལྡན་དང་ལྔ་ལྡན་ཟེར་ཡ་གི་རྣམ་གཞག་དེ་བཤད་པའི་སྐབས་ལ་ཡ། ངས་ནག་པང་སྒང་ལ་ཡ་འདུག་བྱས། ཡི་གེ་བྲིས་བཞག་པའི་ནང་ནས། སྣང་མེད་ཅིག་ཕྱིན་བྱས་ཕ་གིའི་འདི་ནག་པང་ནང་རྒྱུན་རིང་པོ་བསྡད་བསྡད་བཞག་འདི་ཡིན་དུས་འདིའི་ཐོག་ལ་གསལ་བཤད་ཅིག་མ་ཞུས་ན་འགྲིག་མི་འདུག་ཕ་གིའི་ཅིག་ལས་ཚིག་དབྱེ་བ་ལྔ་ལྡན་ནང་བཏང་དགོས་ཡ། ཨ་ནི། བ་ཕྱུགས་ཀྱི་རྩྭ་ཟ་ཟེར་ཡ་ཅིག་ནག་པང་དང་བྲིས་བཞག་པ་རེད། འདི་ལ་ཡ་ད་ཅིག་ཁོ་ཅིག་བྱེད་སྒྲ་མ་བྲིས་ཅིག་ཤ་རྒྱག་ཁོ་འབྲེལ་སྒྲ་རང་འདུག་ཅེས་ཕྱིན་བཞག་འདི་ཡིན་དུས་འདི་ཁྱེད་རང་ཚོ་ཐུགས་ལ་ཡང་ངེས་པ་གནང་བྱས། བ་ཕྱུགས་ཀྱི་རྩྭ་ཟ་ཞེས་ཕ་གིའི་ནག་པང་ལ་ཡོད་བསྡད་པ་དེ་བྲིས་བཞག་པ་འདི། འདི་ནང་བྱེད་སྒྲ་ཡོད་པ་ཅིག་སོ་སོའི་ཐུགས་ལ་ཉར་གནང་རོགས་གནང་། སོ་སོའི་ངོས་ནས་ད་དོགས་སེལ་གནང་མེད་བྱས། ཁོ་འགྲེལ་བ་རྒྱག་གི་མར་བྲིས་བྱས་ཕྱིན་བཞག་འདི་ཡིན་དུས་དེ་ལ་ཡང་ས་ཡོད་པ་ཅིག་ཐུགས་ལ་བཞག་བཞག་རོགས་གནང་། ཨ་ནི་གཞན་དག་དམིགས་བསལ་ད་ཞུ་ཡ་གལ་མེད་དུ་མང་ཆེ་རེད་ཅེས་ད་ཅིག་ད། དེ་འདྲའི་ཅིག་མེད་འགྲོ་བསམ་བསམ་རེད་འདུག་ཡིན་ནའི་ད། གཞུང་དོན་ཐོག་ལ་ཡ་སོ་སོའི་ངོས་ནས་ཕ་གིའི་གདེང་ཚོད་ལོན་པ་ཅིག་ཞུ་ཐུབ་ཡ་ད་གལ་ཡོད་མ་རེད། དེ་ལས་ནས་ད་གང་ཤེས་ཅི་ཤེས་ཀྱི་ཕ་གིའི་ཅིག་སོ་སོའི་བློ་ཁ་དང་མཉམ་པ་དེ་འདྲས་ལ་ཡ་ཅིག་ཐུགས་ཕན་གསོས་ཡག་གི་རེ་བ་བྱས་བྱས་མར་ཞུས་ཡོད་རེད། པའི་རིག་གནས་པ་དང་མཁས་དབང་ཚོ་གཟིགས་པས་ན་ཨ་ནི་གད་མོ་ཤོར་ཡག་བཟོ་ཆགས་བསྡད་ཀྱི་ཡོད་རེད། འདི་མ་ཡིན་ངས་ཕ་གིའི་ཅིག་གསར་བུ་བ་བཟོ་ནས་མི་འདུག་ ཐོག་མར་རིག་གནས་ལ་ཡང་ཨ་ནི་འཇུག་པར་བྱེད་མཁན་ཚོ་ཡིན་ན་ཏོག་ཏོག་ཐུགས་ཕན་གསོས་ཀྱི་རེད། ད་དེ་ནས་ཐུགས་ལ་བཞག་དགོས་ཡ་ཅིག་ལས་ད་ནག་པང་སྒང་བྲིས་ཞེས་པ་དེ་འདྲས་ད་དེ་འདྲས་རེ་ཟུང་རེ་ཟུང་སླེབས་ཡོང་གི་འདུག་དེ་ཚོ་ལ་ཡང་ཅིག་ཐུགས་ལ་ཡང་བཞག་མ་གནང་བྱས་བཀོད་ཅིག་པས་ཞེ་པོ་ཅིག་ཚབས་ཆེན་བྱས་ཤག་བསམ་པའི་གི་ཐུགས་ལ་བཞག་མ་གནང་རོགས་གནང་ཅེས་ཞུ་ཡ་རེ་ཅིག་ཡིན། ཡ་ད་དེ་རིང་ངས་དེ་གང་ཟེར་དགོས་རེད། རིག་གནས་ལ་དོ་སྣང་ཡོད་དེ་ངས་ན་གཞོན་ཚོ་ལ་ཡ་འབི་གེ་ཅིག་ཕྲན་བུ་ཅིག་ཕན་ཐོགས་ཡོང་སྲིད་པ་རེད། དེ་འདྲའི་གི་རེ་བ་བྱས་བྱས་ནས་སྐད་ཡིག་གཞུང་གི་སྡེ་ཚན་ནང་ནས་རྟགས་འཇུག་མ་ཅིག་དེ་རིང་མ་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་རེ་ཞིག་གང་ཤེས་ཤེས་རེ་ཞིག་མ་ཞུ་ཡག་ཟིན་ཡིན་མ་གཏོགས་ཅིག་གིས་ཞེ་པོ་ཅིག་ལྟ་བུའི་སྔར་བྱུང་བའི་མཁས་པ་རྣམས་ཀྱིས་མ་གསུངས་པ་ཅིག་ཟུར་དུ་ང་ལ་ཞུ་ཡག་ག་གེ་ཡོད་མ་རེད། རེད་དེ་ལས་ཡང་སོ་སོའི་ཁམས་དང་མོས་པ་བསྟུན་བྱས་རིགས་ཁ་ཤས་ལ་ཕན་པ་དེ་འདྲས་ཡོང་སྲིད་ཀྱི་རེད། དེ་འདྲས་ཐོག་ནས་ངས་དེ་རིང་དེ་མ་ཨ་ནི་ན་གཞོན་སློབ་ཕྲུག་མ་གཞི་ངས་ཁྱེད་རང་ཚོ་ལ་ཡག་ཐུག་བྱས་བྱས་མི་བྱས་ཞུ་དགོས་ད་སྤྱི་བཏང་ཕ་གིའི་རིག་གནས་གང་སོགས་པ་རིག་གནས་པ་ཚོ་དང་ཨ་ནི་ཅིག་མཁས་དབང་རྣམ་པ་ཚོ་དང་མཁྱེན་ལྡན་ཡོད་མཁན་ཚོས་ཀྱིས་ད་དེ་ཅིག་ཐུགས་ཕན་གསོས་པ་ཅིག་ཡོང་གི་མ་རེད། དེ་ལས་ད་གང་ཁྱེད་རང་ཚོ་མ་ཤེས་པ་ཚོ་ཤེས་ཐབས་གནང་། རྒྱུན་གཏན་ནས་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཁྱོན་ནས་མེད་དེ་ངས་རིགས་མང་པོ་ཅིག་ཡོད་རེད། ལོ་ཡར་སླེབས། ཨ་ནི་ཕ་གིའི་སྐད་ཡིག་གི་རིག་གནས་ཆུ་ཚད་ཀྱི་ཕ་གིའི་ས་མཚམས་ཀྱི་མ་སོ་མ་སླེབས་བྱས། ཨ་ནི་སྦྱང་དགོས་པ་གང་ཞིག་ལ་ཡ་ཨ་ནི་གོ་སྐབས་མེད་དོ་མང་པོ་ཅིག་ཡོད་རེད། དེ་འདྲས་ཀྱི་ཐོག་ནས་ཨ་ནི་ཅིག་བརྙན་པར་ལམ་ནས་ཅིག་དེ་འདྲས་ཅིག་བྱུང་བ་ཡིན་ན་སུ་དང་སུ་ཡིན་པ་ཡིན་ནའི་སོ་སོའི་གོ་སྐབས་དེ་དང་བསྟུན་བྱས་ཨ་ནི་ཁོ་ཕྲན་བུ་ཅིག་ཕ་གིའི་ཅིག་ཤེས་ཐུབ་ཡག་གི་འབད་བརྩོན་བྱས་པ་ཡིན་ན་བྱེད་ཡག་ཡོད་ངེས་ཅིག་རེད་བ། ད་དེ་འདྲས་ཅིག་ལ་དམིགས་བྱས་དུ་ཞུ་གི་ཡོད། ད་གང་འོ་ན། རྟགས་འཇུག་ཟེར་ཡག་སློབ་ཚན་དེ་རིགས་གཅིག་གིས་སློབ་ཚན་དེ་ཁག་པོ་ཞེ་པོ་ཅིག་ལ་ཡང་ངོས་འཛིན་བྱེད་དེ་དགོས་པ་རེད། ཁྱོན་ནས་ཤེས་རྒྱུ་མེད་དེ་ཅིག་དང་། ཕ་གིའི་བློ་ཁ་དམའ་བོ་ཅིག་དང་ཨ་ཅེ་ན་གཞོན་ཅིག་གིས་ཕལ་ཆེར་ཤེས་མ་ཐུབ་པའི་སློབ་ཚན་གཞི་ཆེ་བོ་ཞེ་པོ་ཅིག་ཡིན་པ་ཅིག་ལ་ཡང་བསམ་བློ་བཏང་དེ་ངས་རིགས་བྱས་པ་རེད། ང་རང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་ཕྱོགས་ཁྱད་པར་ཅིག་ཏན་ཏན་འགྲོ་གི་རེད། ཕར་ཕྱོགས་དེ་སོ་སོའི་ཕ་གིའི་གང་ཟེར་དགོས་རེད། གླགས་ཁེལ་བ་ཅིག་དང་ཕ་གི་གཅིག་གིས་གང་ཟེར་དགོས་རེད། དགྲ་བོ་དེ་མ་སོགས་ཕ་རོལ་པོ་ཅིག་སོ་སོ་གི་གླགས་ཨེ་ཁེལ་མི་ཁེལ་ལྟ་བ་བྱེད་པ་ལ་ཡ་ཡིན་གཅིག་མིན་གཅིག་ཕ་གིའི་ཅིག་དགྲ་བོ་མཉམ་དུ་ལ་ཡ་འཐབ་འཛིང་ཅིག་བྱས་ཅིག་བྱས་ན་མ་གཏོགས་ངས་གླགས་ཁེལ་མི་འདུག་ཅེས་བཞག་བཤད་པ་ཡིན་ན་ཕ་གིའི་གླགས་ཁེལ་མ་ཁེལ་ཕ་གིའི་ཐབས་ཤེས་ཁྱོན་ནས་བྱས་ཡོད་མ་རེད། ཚོད་ལྟ་ཁྱོན་ནས་བྱས་ཡོད་མ་རེད། ད་ནང་བཞིན་སློབ་ཚན་གང་དང་གང་ནས་དེ་ཤེས་མ་ཤེས་ཟེར་ཡ་དེ་ཨ་ལས་སློབ་ཚན་དེ་ལ་ཕར་འཇུག་ཤེས་ཀྱི་འདུག་མེད་འདུག་ཨ་ལས་ཅིག་ཕ་གིའི་སྦྱོང་བརྡར་བྱས་ཐབས་ཤེས་བྱས་ཅིག་བྱས་པ་ཡིན་ན་དངོས་གནས་ཅིག་ཕ་གིའི་བྲོ་བ་རེ་མྱོང་རྒྱུ་རེད། ཕ་གིའི་རི་བོང་ཅལ་འདྲོགས་བཟོ་བྱས་མི་ཁ་ཤས་ཀྱིས་རྟགས་འཇུག་ཁག་པོ་ཡོད་ད་ཟེར་ཡོང་དུས་ད་ག་རང་ཨམ་ཅོག་ལ་ཡ་ཉན་བྱས་དེའི་འགྲོ་མགོ་ཐེག་བྱས་ཨ་ནི་སློབ་ཚན་དེ་ལ་ཡ་ཅིག་གཡོལ་བསྡད་མཁན་དེ་འདྲའི་རིགས་མང་པོ་དེ་འདྲའི་ཁྱོན་ནས་མ་རེད། གོ་བྱུང་ཨ། རྟགས་འཇུག་སློབ་ཚན་ཟེར་ཡ་དེ་ཚོ་ཕར་སློབ་ཚན་གང་དང་གང་ཡིན་ནའི་སོ་སོའི་ངོས་ནས་ཕ་གིའི་ཅིག་རིག་པ་བསྒྲིམས་བྱས་བློ་ཡག་པོ་གཏད་དོ་སྣང་ཡག་པོ་བྱས་པ་ཡིན་ན་ཨ་ནི་དགེ་རྒན་ངོས་ནས་ཅིག་ཐབས་ལམ་ཅིག་གི་ཐོག་ནས་བཤད་ཁྲིད་ཅིག་བྱེད་འགྲོ་གི་རེད། དེ་གཉིས་ཟུང་འབྲེལ་ཐོག་ནས་མ་ཤེས་པ་ཁྱོན་ནས་ཡོད་མ་རེད། ཁྱེད་རང་ཚོ་ཤུགས་རྒྱག་འབད་བརྩོན་བྱེད་ཨ། ངས་ཤེས་ཀྱི་རེད་ཨ། ངས་ཐུབ་ཀྱི་རེད། ངས་བྱེད་དགོས་ཀྱི་རེད་བསམ་པའི་སྤོབས་པ་དེ་དགོས་རེད། གཡོལ་མ་བསྡད་པ་བྱས། ད་ངས་དེ་རིང་འོ་ན། རྟགས་འཇུག་མགོ་ནས་མར་ཅིག་འགོ་བཙུགས་ཡ་ཡིན། སྔོན་ལ་ཡར་འདུག་བྱས་བྱས་རྟགས་འཇུག་གཞུང་ཐོག་མ་དེ་དེ་མར་ཅིག་ནག་པང་སྒང་དེ་བྲིས་བཞག་ཡོད། ད་ང་རང་ཚོ་སློབ་ཚན་གྱི་མིང་ལ་ཡང་རྟགས་འཇུག་ཟེར་ལབ་རེད། སློབ་ཚན་འདི་ནང་ཤེས་དགོས་ཡག་གི་ནང་དོན་ཆ་ཚང་ཅིག་མིང་ད་གའི་ནང་འདུས་བསྡད་པ་རེད། རྟགས་འཇུག་ཟེར་ཡག་གི་ཚིག་གཉིས་དེ་ནང་འདུས་བསྡད་པ་རེད། ད་ང་རང་ཚོ་དེ་རྟགས་ཟེར་ཡག་ཅིག་དང་འཇུག་ཟེར་ཡག་ད་ང་རང་ཚོ་སློབ་ཚན་འདི་གཉིས་དེ་རེད། འདི་གཉིས་དེ་ཤེས་པ་བྱེད་ཡག་རེད། སློབ་ཚན་འདི་ནང་འདི་གཉིས་ཡོད་རེད། རྟགས་ཟེར་ཡག་ཅིག་གི་ནང་དོན་ཅིག་དང་འཇུག་ཟེར་ཡག་ཅིག་གི་ནང་དོན་གཉིས་སློབ་ཚན་འདི་ནང་བཤད་བསྡད་ཀྱི་ཡོད་ཙང་སློབ་ཚན་འདི་གི་ཕ་གིའི་བཤད་ཡག་གི་ནང་དོན་ཟེར་ནས་མི་འདུག་བརྗོད་བྱ་ཟེར་ནས་རེད། དེའི་ཆ་ནས་ཨ་ནི་བསྟན་བཅོས་ཁོ་རའི་མིང་ལ་ཡང་རྟགས་འཇུག་ཟེར་མིང་བཏགས་རེད་ད། མིང་བཏགས་སྟངས་འདྲ་མ་འདྲ་བ་རེད། བཤད་ཡག་ག་རེ་ཡིན་པའི་གི་ཆ་ནས་བསྟན་བཅོས་ཁོ་རའི་མིང་བཏགས་ཡག་ཅིག་དང་བཤད་མཁན་ག་འདྲ་ཅིག་ཡིན་མིན་ཆ་ནས་སུ་ཡིན་མིན་ཆ་ནས་བསྟན་བཅོས་མིང་བཏགས་ཡག་སོགས་མིང་བཏགས་སྟངས་འདྲ་མ་འདྲ་ཅིག་ཡོད་རེད། ད་ད་ལྟ་འདི་ང་རང་ཚོ་སློབ་ཚན་འདིའི་ནང་ལ་ཡང་བཤད་ཡག་གི་ནང་དོན་ག་རེ་ཡིན་པ་འདིའི་ཐོག་ནས་མིང་བཏགས་བཞག་པ་རེད། འདི་ནང་ག་རེ་བཤད་དགོས་རེད་ཟེར་ན་ནང་དོན་འདི་གཉིས་རེད། རྟགས་ཟེར་ཡག་གི་དེ་ནས་འཇུག་ཟེར་ཡག་གི་ནང་དོན་རེད། རྟགས་ཟེར་ཡག་དེ་ཕ་གིའི་ང་རང་ཚོ་རྟགས་མཚན་མ་ཟེར་ཡག་རྟགས་མཚན་ཟེར་ཡག་ཅིག་ཨང་། དེ་རྟགས་ག་རེ་ཡིན་མིན་དང་མཚན་མ་ག་རེ་ཡིན་པ་དང་རྟགས་མཚན་ག་རེ་ཡིན་མིན་ཟེར་ཡ་ཅིག་སྐད་ཆ་དེ་རྟགས་དེ་རེད། རེད་བ། ད་དེ་ག་གི་ཐོག་ལ་བཤད་དགོས་ཀྱི་རེད་ཟེར་ན། ད་ཡི་གེའི་ཐོག་ལ་ཡ་རྟགས་མཚན་མ་ག་རེ་ཡིན་མིན་ཡི་གེའི་ཐོག་ལ་ཡ་བཤད་དགོས་ཀྱི་རེད། ཡི་གེ་ལ་ཡ་འདི་དབྱངས་དང་གསལ་བྱེད་ཟེར་ཡ་ཞིག་གཉིས་ཡོང་གི་རེད། དེ་གཉིས་ནང་ནས་རྟགས་མཚན་མ་ག་རེ་ག་རེ་ཡིན་མིན་ཅིག་བཤད་འགྲོ་གི་རེད། ད་ནང་བཞིན་མིང་གཞི་ལ་ཡ་ཨ་ནི་མིང་གཞི་30་ཐམ་པའི་ནང་ཁུལ་ལ་ཡ་རྟགས་ཁྱད་པར་མང་པོ་ཡོད་རེད། དེ་ཚོ་ག་རེ་ཡིན་མིན་སོ་སོའི་རྟགས་ཁྱད་པར་ག་རེ་ཡིན་མིན་ཅིག་བཤད་འགྲོ་གི་རེད། ད་ནང་བཞིན་སྔོན་འཇུག་ལྔ་ལ་ཡ་རྟགས་ཁྱད་པར་ག་རེ་ག་རེ་ཡོད་མེད་ཅིག་གསུངས་གནང་གི་རེད། ད་ནང་བཞིན་རྗེས་འཇུག་10་ལ་ཡ་རྟགས་ཁྱད་པར་ག་རེ་ཡོད་མེད་ཅིག་བསྟན་བཅོས་དེ་ནང་གསུངས་དགོས་ཙང་བརྗོད་བྱ་དང་པོ་དེ་རྟགས་ཁྱད་པར་བཤད་ཡ་དེ་རེད། རྟགས་ཁྱད་པར་བཤད་ཚར་ནས་གཞུག་གུ་ད་གཙོ་བོ་སྔོན་འཇུག་དང་རྗེས་འཇུག་གི་ཕ་གིའི་དོན་གང་དང་གང་ལ་ཡང་འཇུག་པའི་གི་རྣམ་གཞག་བཤད་ཡ་དེ་གཙོ་བོ་ཆགས་དགོས་ཙང་འཇུག་ཟེར་ཡ་དེ་ཨ་ནི་སྔོན་འཇུག་དང་རྗེས་འཇུག་གི་ཕ་གིའི་དོན་གྱི་འཇུག་པ་བཤད་པའི་གི་ཨ་ནི་ནང་དོན་ཅིག་ཆགས་ནས་ཨ་ནི་འཇུག་ཟེར་ཡ་ཆགས་རེད། ད་རྟགས་འཇུག་ཟེར་ཡ་དེའི་ནང་ལ་ཡ་གཙོ་བོ་ཕ་གིའི་དོན་གྱི་འཇུག་ཚུལ་དེ་སྔོན་འཇུག་དང་རྗེས་འཇུག་གི་ཕ་གིའི་བྱེད་ལས་དེ་མ་སོང་འཇུག་པ་ཅིག་བཤད་ཡོང་གི་རེད། དེ་སོང་ཙང་བསྟན་བཅོས་ཁོ་རའི་མིང་ལ་ཡ་རྟགས་འཇུག་ཟེར་ཡ་དེ་རང་གི་བརྗོད་བྱ་ཆགས་ནས་བཏགས་པ་ཡིན། ཡ་ད་བསྟན་བཅོས་འདི་ཐོག་མ་བཤད་ཡ་དེ་མ་སོང་ད་དོན་ཚན་གཉིས་ཡོད་པའི་ནང་ནས་རྟགས་ཟེར་ཡ་དེ་གི་ནང་དོན་དེ་བཤད་དགོས་པ་རེད། ད་རྟགས་ཁྱད་པར་བཤད་ཡ་ལ་ཡ་ཨ་ནི་ཡི་གེ་ལ་རྣམ་གཞག་མང་པོ་ཡོད་རེད། དབྱངས་དང་གསལ་བྱེད་ཟེར་ཡ་གཉིས་ཀྱི་བར་ལ་ཡ་རྟགས་ཁྱད་པར་བཤད་དགོས་པ་རེད། འདི་ཁྱད་པར་ཤེས་པར་བྱེད་པ་ལ་ཡ་ཨ་ནི་ཐོག་མ་དེ་ནས་མར་བཤད་དུས་ད་རྟགས་ཁྱད་པར་བཤད་ཡག་གི་ཕ་གིའི་ཡི་གེ་རྟགས་ཁྱད་པར་ཤེས་བྱའི་ཡི་གེ་དེ་མ་སོང་དབྱངས་གསལ་གཉིས་བྱས། ད་ག་ནང་བཞིན་ད་གསལ་བྱེད་ནང་གསལ་བྱེད་ཀྱི་ནང་གསེས་རྟགས་ཁྱད་པར་བཤད་ཡག་ཅིག་དང་ཨ་ནི་སྔོན་འཇུག་རྟགས་ཁྱད་པར་བཤད་རྗེས་འཇུག་རྟགས་ཁྱད་པར་བཤད་ཡག་རྟགས་ཁྱད་པར་བཤད་ཚུལ་དེ་རྣམ་གཞག་དེ་མ་གཏོགས་བཞི་ཆགས་པ་རེད་ད། བཞི་ཆགས་རེད། ད་སྤྱིར་བཏང་ང་ཚོ་བོད་ཀྱི་ཡིག་ལ་དབྱངས་དང་གསལ་བྱེད་ཟེར་ཡག་ཅིག་གཉིས་ཡོད་པའི་ནང་ནས། ཨ་ནི་དབྱངས་དེ་མོ་ཡིག་ཅིག་ལ་ངོས་འཛིན་བྱེད་ཡག་ཅིག་དང་གསལ་བྱེད་དེ་ཕོ་ཡིག་ཅིག་ལ་ཡང་ངོས་འཛིན་འདུག་སེ་ཅིག་གནང་གི་རེད། དབྱངས་མོ་གསལ་བྱེད་ཕོ་ཟེར་བྱས་བྱས་གསུངས་གནང་གི་རེད། དེ་ཡང་ད་རྩ་བའི་རྟགས་འཇུག་གི་རྩ་བའི་ཚིག་ནང་ལ་ཡང་ཨ་ནི་ཐོག་མར་དབྱངས་གསལ་རྟགས་ཀྱི་ཁྱད་པར་བཤད་པའི་ཁ་ཐུག་ལ་ཕོ་ཡི་ཡི་གེ་འབའ་ཞིག་ལ་ཟེར་ཡག་གི་རྩ་བའི་ཚིག་རྐང་པ་དེ་ནས། དབྱངས་གསལ་རྟགས་ཀྱི་ཁྱད་པར་བཤད་འགྲོ་གི་རེད། དབྱངས་གསལ་རྟགས་ཀྱི་ཁྱད་པར་ག་འདྲས་ཤེས་དགོས་ཟེར་ལབ་ཡིན་ན། རྩ་བའི་ཚིག་དེ་ནས་ཕོ་ཡིག་གི་ཡི་གེ་ཁ་ཚང་གཅིག་ལ་ཞེས་ལབ་རེད། སྡེ་པ་ཕྱེད་དང་བརྒྱད་གནས་པ། ཕོ་ཡིག་ཡི་གེ་ཁ་ཚང་ལ་ཡ། སྡེ་ཚན་དེ་མ་སོང་སྡེ་པ་ཕྱེད་དང་བརྒྱད་ཅིག་ཡོད་རེད། ཨ་ལས་ཅིག་འགྲེལ་བཤད་ཕ་གིའི་རགས་པར་ཅིག་མར་ཞུས་མཁན་དང་ཡོད་རེད། དེ་ཡང་སྡེ་ཚན་ལྔ་རུ་བསྒྲིགས་བྱས་ཟེར་ཡ་དེ་ཐོག་མ་དེ་ཡིན། ཇི་ལྟར་ཕོ་ཡིག་ཟེར་ཡ་དེ་གསལ་བྱེད་ཡི་གེ་ལ་གོ་དགོས་ཡ་དེ། དེ་གསལ་བྱེད་ལ་གོ་གསལ་བྱེད་ལ་ག་འདྲས་གོ་དགོས་རེད་ཅེས་བྱས་རིགས་ཁ་ཤས་ཅིག་དོགས་པ་ཡོད། ཕོ་ཡི་གེ་འབའ་ཞིག་ལ་ཞེས་ཕོ་ཡིག་དེ་ནི་གསལ་བྱེད་ཡི་གེ་ལ་གོ་ལུགས་གོ་སྟངས་རྒྱུ་མཚན་ག་རེ་ཡོད་རེད་ཅེས་སྐད་ཆ་དྲིས་མཁན་ཡོད་རེད། རིགས་ཅི་འདྲ་དེ་ནས་ཧ་གོ་གི་རེད། སྤྱིར་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་ཡོད་པའི་ནང་ནས་འདི་ཕོ་ཡིག་ཟེར་ཡ་དེ་གསལ་བྱེད་ལ་གོ་གི་ཡོད་པ་དེ་སྡེ་པ་ཕྱེད་དང་བརྒྱད་ནང་གནས་བསྡད་པའི་ཡི་གེ་དེ་གསལ་བྱེད་མ་གཏོགས་ཡོད་མ་རེད་བ། སྡེ་པ་ཕྱེད་དང་བརྒྱད་དེར་ད་དེ་སྡེ་པ་ཕྱེད་དང་བརྒྱད་དེ་ནག་པང་སྒང་བྲིས་ཤེས་པ་དེ། སྡེ་ཚན་བདུན་དང་ཕྱེད་ཀའི་ནང་ཡོད་བསྡད་པའི་ཡི་གེ་དེ། ལབ་ཡོང་དུས་སྡེ་ཚན་བདུན་དང་ཕྱེད་ཀའི་ནང་ཡོད་བསྡད་པའི་ཡི་གེ་དེ་གསལ་བྱེད་ཅིག་མ་གཏོགས་ཡོད་མ་རེད། དེ་གསལ་བྱེད་ལ་ངོས་འཛིན་བྱས་ཡོང་དུས་དངོས་གནས་ཤུགས་ཀྱིས་གསལ་བྱེད་དངོས་སུ་གསལ་བྱེད་ཕོ་ཡིག་ཡིན་ལབ་པའི་གི་ཤུགས་ཀྱིས་ཨ་ནི་དབྱངས་ཡིག་དེ་གསལ་བྱེད་ཀྱི་ཁ་གཏད་དུ་མ་སོང་བསྡུར་ས་དེ་དབྱངས་རེད། དབྱངས་མོ་ཡིན་པ་ཤུགས་གོ་འགྲོ་གི་རེད། བྱས་ཙང་དེ་གསལ་བྱེད་ཡིན་པར་གོ་ཡའི་ནུས་པ་ཤུགས་ཆེ། ནུས་པ་གཙོ་བོ་དེ་སྡེ་པ་ཕྱེད་དང་བརྒྱད་གནས་བསྡད་པའི་ཡི་གེ་དེ་ཟེར་ལབ་ཡོང་དུས་དངོས་གནས་གསལ་བྱེད་རང་ལ་གོ་ཡ་མ་གཏོགས་ཡོད་མ་རེད། འོ་འདི་ཐུགས་ལ་ཉར་གཅེས་རེད། དེ་ནས་དངོས་སུ་ད་ག་རེ་བཤད་པ་རེད། ཕོ་ཡིག་ཟེར་དུས་གསལ་བྱེད་ཡི་གེ་ལ་གོ་རྒྱུ་བྱས། གསལ་བྱེད་ཡི་གེ་འབའ་ཞིག་ལ་གསལ་བྱེད་ཡི་གེ་30་ཐམ་པ་ཁ་ཚང་ལ་ཡ། ཁ་ཚང་ཟེར་ནས་འགྲིག་གི་འདུག་གསལ་བྱེད་ཡི་གེ་30་ཐམ་པ་ཁོ་རང་གཅིག་པོ་ལ་ཡ་ཟེར་ནས་མི་འདུག་འོ་ད་དེ་འདྲས་བྱས་འབའ་ཞིག་ཟེར་ཡ་དེ་ཁ་ཚང་ཟེར་ཁ་ཚང་ཟེར་ཡ་དེ་ལ་གོ་དགོས་རེད། ད་འདི་ཡི་ཐོག་མ་ཤོག་ཁག་དང་མ་སོགས་སྡེ་ཚན་ག་འདྲས་ཀྱི་ཐོག་ནས་བསྡད་བསྡད་པ་རེད་ཟེར་ན། སྡེ་པ་ཕྱེད་དང་བརྒྱད་ལ་གནས་བསྡད་པ་རེད། སྡེ་པ་ཟེར་ཡ་དང་། སྡེ་པ། སྡེ་པ་ཟེར་ཡ་དང་སྡེ་ཚན་ཟེར་ཡ་དང་ཨ་ནི་ཤོག་ཁག་ཟེར་ཡ་དང་། ཨ་ནི་རུ་ཁག་ཟེར་ཡ་དང་དེ་ཚོ་གཅིག་པ་རེད་པ། གཅིག་པ་རེད་ད། ཚོགས་པ་ཟེར་ཡ་ད་དེ་ཚོ་གང་གཅིག་པ་རེད། བྱས་ཙང་གསལ་བྱེད་ཡི་གེ་30་ཐམ་པ་དེ་ཚོགས་པ་དུ་མ་སོང་། སྡེ་ཚན་དུ་མ་སོང་། རུ་ཁག་དུ་མ་སོང་། ག་ཚོད་ན་ཡོད་རེད། གནས་པ་ཟེར་ཡ་དེ་ཡོད་པའི་དོན་དག་གོ་རེད་ད། རུ་ཁག་བདུན་དང་ཕྱེད་ཀའི་ནང་ཡོད་རེད་ཅེས་བྱས། ཨ་ནི་དེ་ནག་པང་སྒང་བྲིས་པ་ནང་བཞིན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཅེས་རུ་ཁག་དུ་མ་སོང་སྡེ་ཚན་སྡེ་པ་བདུན། ཨ་ནི་ཕྱེད་ཀ་ཟེར་ཡ་དེ་ཡི་གེ་གཉིས་ཡོད་དེ་བས་དེ་བཞི་ཚན་རེ་རེ་ལ་ཡ། ཡི་གེ་བཞི་ཚན་རེ་རེ་ལ་ཤོག་ཁག་རེ་རེ་སྡེ་ཚན་རེ་རེ་བྱས་དུས་ཨ་ནི་གཉིས་བྱས་པ་དེ་ཕྱེད་ཀ་ཆགས་འགྲོ། དེ་དུས་སྡེ་པ་ཕྱེད་དང་བརྒྱད་ཅེས་བྱས་མིང་འདུག་སེ་བཏགས་ཡོད་ད། བྱས་ཙང་གསལ་བྱེད་ཡི་གེ་ཕོ་ཡི་ཡི་གེ་ཁ་ཚང་སྡེ་པ་ཕྱེད་དང་བརྒྱད་ལ་གནས་བསྡད་ཡོད་རེད། ཐོག་མ་ཡོད་པ་དེ་ནག་པང་སྒང་བྲིས་བཞག་པ་ནང་བཞིན་རེད། ད་དེ་རེད། སྡེ་པ་ཕྱེད་དང་བརྒྱད་ན་ཡོད་པ་དེ་ང་རང་ཚོ་མིག་མཐོང་རྗེས་ངོ་འཕྲོད་ཡག་ཅིག་རེད། བསམ་བློ་བཏང་བསྡད་ཡག་གི་མ་རེད། མིག་ནས་འདུག་སེ་བལྟས་བྱས་ཨ་ལས་འོང་རེད་ཤག་བསམ་བསམ་ཅིག་རེད། སྡེ་ཚན་ཟེར་དུས་ཤོག་ཁག་རེ་རེ་ལ་གོ་རྒྱུ་བྱས། སྡེ་པ་ཕྱེད་དང་བརྒྱད་གནས་པ། ད་དེ་ལ་ཡང་མིང་སྡེ་པ་ཕྱེད་དང་བརྒྱད་ཅེས་བྱས་མིང་བཏགས་ཡོད་རེད། མིང་དེ་གཞུང་ཆེན་པོའི་མིང་རེད། ནང་དོན་རིག་པ་དང་གཞུང་ཆེན་པོའི་ཁག་ལ་གཞུང་ཆེན་པོའི་ནང་ལ་ཡང་ཨ་ནི་ཁ་གྲངས་ཀྱི་མིང་དེ་ཚོ་འདུག་སེ་སྨོས་ཀྱི་རེད། ཕྱེད་ཀ་ཅིག་ཡོད་པས་ན། གྲངས་ཧྲིལ་པོ་གཅིག་དང་ཕྱེད་ཀ་གཅིག་མཉམ་དུ་ལབ་དགོས་དུས་སྒོ་ནས་ཨ་ནི། ཕྱེད་ཀ་དེ་སྔོན་ལ་ཡང་སྨོས་བྱས་ཧྲིལ་པོ་དེ་གང་ཟག་དེ་རྗེས་ལ་སྨོས་ཀྱི་རེད་བ། ང་རང་ཚོ་སྐད་ཀྱི་འགྲོས་ནང་ལ་ཡང་མིང་གྲངས་དང་མ་སོགས་ཧྲིལ་པོ་གང་ཟག་དེ་སྔོན་ལབ་ཕྱེད་ཀ་དེ་རྗེས་ལབ་ཀྱི་རེད་བ། གཅིག་དང་ཕྱེད་ཀ་ཅེས་ལབ་ཤེས་ཀྱི་རེད་བ། གཅིག་དང་ཕྱེད་ཀ་ཟེར་དུས་སྒོ་ནས་ཕྱེད་ཀའི་སྒང་ལ་གཅིག་ཡོད་བསྡད་པ་དེ་ལ་གཅིག་དང་ཕྱེད་ཀ་ཟེར་ལབ་ཀྱི་རེད་བ། ད་གཞུང་ཆེན་པོའི་ནང་ཕྱེད་ཀ་སྔོན་ལ་བེད་སྤྱོད་བཏང་བྱས་དང་སྒྲ་ཞིག་སྦྱང་དགོས་རེད། དེ་འདྲའི་དང་སྒྲ་སྦྱང་ཡོང་དུས་སྒོ་ནས་འདིའི་དོན་དག་དེ་ཕྱེད་དང་བརྒྱད་ཟེར་དུས་སྒོ་ནས་ཕྱེད་ཀ་ཡར་བརྒྱབ་པ་དང་བརྒྱད། གྲངས་ཕྱེད་ཀ་ཡར་བརྒྱབ་པ་དང་བརྒྱད་ཆགས་དགོས་ན་གྲངས་ཀ་དེ་ག་འདྲ་ཞིག་བསྡད་བསྡད་པ་རེད་ཟེར་ན། བདུན་དང་ཕྱེད་ཀའི་ནང་ཡོད་རེད་བ། བདུན་ཕྱེད་ཀ་རེད་བ། བདུན་དང་ཕྱེད་ཀ་སྒང་ལ་ཕྱེད་ཀ་ཅིག་ཡར་བརྒྱབ་ཡིན་ན་བརྒྱད་ཆགས་དགོས་ཡོད་ཙང་ཕྱེད་དང་ཡར་ཕྱེད་ཀ་ཡར་བརྩིས་པ་དང་བརྒྱད་བྱས་པའི་གི་གྲངས་ཀ་དེ་ག་རེ་ཆགས་རེད་ཟེར་ན་བདུན་དང་ཕྱེད་ཀ། ཕྱེད་དང་གཉིས་ལབ་བྱས་པ་ཡིན་དུས་གཉིས་ཡར་ཁ་ས་ཕྱེད་ཀ་ཡར་བརྒྱབ་པ་དང་གཉིས་ཆགས་དགོས་ན་གྲངས་ཀ་དེ་ག་རེ། གཅིག་དང་ཕྱེད་ཀ་རེད། བྱས་ཙང་དེ་འདྲས་ཞིག་གོ་བ་ལེན་བྱས་ད་ལྟ་དེ་ཕྱེད་དང་བརྒྱད་ཟེར་ལབ་ཡོང་དུས་སྒོ་ནས་དེ་འདི་སྒང་ཕྱེད་ཀ་ཅིག་ཡི་གེ་གཉིས་ཅིག་ཡར་སྣོན་པས་ན་བརྒྱད་ཏག་ཏག་ཆགས་དགོས་རེད། བྱས་ཙང་ཕྱེད་ཀ་ཡར་སྣོན་པ་དང་བརྒྱད་ཆགས་དགོས་ཡག་གི་གྲངས་ཀ་སོང་ཙང་ཕྱེད་དང་བརྒྱད་ཟེར་དེ་གཞུང་ཆེན་པོའི་ཐ་སྙད་རེད་ད། དེ་ཡིན་དུས་སྒོ་ནས་ཕྱེད་ཀ་ཡར་བརྩིས་བྱས་དེའི་སྒང་ད་དུང་བརྒྱད་བརྩིས་བྱས་བརྒྱད་དང་ཕྱེད་ཀ་ཟེར་རྒྱག་རྒྱུ་མེད་པ་བྱས། ཕྱེད་ཀ་སྔོན་ལ་ཡོད་ཟེར་ཕྱེད་ཀ་ཡར་བརྒྱབ་པ་དང་བརྒྱད་ཟེར་དུས་བདུན་དང་ཕྱེད་ཀ་ཟེར་ཡག་ཅིག་གོ་དགོས་རེད་ད། འོ་ཡ། ཡ་ད་ཟེར། ཕོ་ཡི་ཡི་གེ་འབའ་ཞིག་དེ་སྡེ་པ་ཕྱེད་དང་བརྒྱད་ནང་ཡོད་པ་དེ་ངོ་འཕྲོད་པ་བྱས།